རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། བོད་ཀྱི་ཆོས་བརྒྱུད་ཆེན་པོ་ཁག་ལས་བཀའ་བརྒྱུད་པའི་གསུང་རབ་དང་གནའ་དཔེ་ཡར་འཇུག་བྱས་ཡོད་སའི་ཁ་པར་སྐོར་ཆས་སམ་ཨེབ་ཞིག་ངོ་སྤྲོད་ཞུ་གི་ཡིན། ཀུ་ཤུ་ཁ་པར་གྱི་App Store་འམ་ཁ་པར་སྐོར་ཆས་ཕབ་ལེན་བྱེད་ས་ལ་མ་ཧཱ་ཤྲཱི་ཞེས་བྲིས་ཏེ་ཕབ་ལེན་བྱས་ཚེ། བོད་ཀྱི་ཆོས་བརྒྱུད་ཆེན་པོ་བཀའ་བརྒྱུད་དང་རྙིང་མ། ས་སྐྱ། དགེ་ལུགས། ཇོ་ནང་། བོན་པོ་བཅས་ཀྱི་ཆོས་སྤྱོད་ཉམས་ལེན་དང་གསུང་འབུམ་སོགས་ཡོད་པར་བཀོད་འདུག་མོད་དེ། ད་ལྟའི་ཆར་ལས་གཞི་འདི་གཙོ་བོ་བཀའ་བརྒྱུད་པའི་གནའ་དཔེ་ཕྱོགས་བསྒྲིགས་བྱེད་ས་ཞིག་ཡིན་པས། ཆོས་བརྒྱུད་གཞན་པ་གི་རྒྱུ་ཆ་མང་པོ་མེད་ཀྱང་། བཀའ་བརྒྱུད་པའི་དཔེ་རྙིང་དང་གསུང་འབུམ་100་ལྷག་ཡར་འཇུག་བྱས་ཡོད་པ་ཕབ་ལེན་དང་ལྟ་ཀློག་བྱ་ཐུབ་ཀྱི་འདུག། ཉི་ཧོང་གི་གླུ་གཞས་སྒྱུ་རྩལ་བ་ཞིག་གིས་ཨ་རིའི་གཞས་མ་གྲགས་ཅན་ལེ་ཌི་ག་ག་ཡིས་ཨིན་སི་ཊ་གྷ་རམ་ཐོག་ལ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཁ་ཞུས་པའི་འདྲ་པར་དེར་དགའ་རྟགས་བརྒྱབ་པ་ལ་བརྟེན་ནས། ཉི་ཧོང་གི་གླུ་གཞས་སྒྱུ་རྩལ་བ་དེ་རྒྱ་ནག་ནང་བཀག་སྡོམ་བྱ་དགོས་ཞེས་རྒྱ་ནག་དྲ་དམངས་ཀྱིས་སྐྱོན་བརྗོད་ཤུགས་ཆེན་བྱས་ཏེ། རྒྱ་ནག་གི་ཝེ་པོ་དྲ་ཚིགས་ཀྱི་སྟེང་དུ་གླེང་གཞི་ཆེ་ཤོས་ཀྱི་ཁོངས་སུ་སླེབས་སོང་། གཟའ་འཁོར་འདིའི་ནང་ལ་རྒྱ་ནག་དྲ་དམངས་ཀྱིས་ཉི་ཧོང་གི་གླུ་གཞས་སྒྱུ་རྩལ་བ་དང་ཞབས་བྲོ་བ་རི་ཁི་མ་རུ་ཆིག་ད་ཡིས་ལེ་ཌི་ག་ག་ཡིས་སྤྱི་ལོ་2016་ལོ་ལ་སྤེལ་བའི་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཁ་ཞུ་སྐབས་ཀྱི་འདྲ་པར་དེ་ལ་དགའ་རྟགས་ཤིག་བརྒྱབ་ཡོད་པ་དེ་ལ་བརྟེན་ནས། དེ་ནི་རྒྱ་ནག་ལ་ངོ་རྒོལ་བྱེད་མཁན་དང་ཁ་བྲལ་བར་རྒྱབ་སྐྱོར་བྱེད་མཁན་གྱི་རིགས་སུ་གཏོགས་པ་རེད་ཞེས་ཁོང་རྒྱ་ནག་ནང་བཀག་སྡོམ་བྱ་དགོས་པའི་སྐྱོན་བརྗོད་དང་། རྒྱ་ནག་དྲ་དམངས་ཀྱིས་ལེ་ཌི་ག་ག་ལ་བསྐྱར་དུ་སྐྱོན་བརྗོད་བྱེད་ཀྱི་ཡོད་པ་མ་ཟད། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་པར་གྱི་ངོས་ལ་རི་མོ་འདྲ་མིན་བྲིས་ཏེ། ཏཱ་ལའི་ཁ་བྲལ་བ་ཞེས་གླེང་གཞི་ཆེན་པོ་བཟོས་སོང་། རྒྱ་ནག་དྲ་དམངས་ཀྱི་སྐད་ཆ་དེ་ཚོ་ལུང་འདྲེན་ས་གཙོ་བོ་ནི་རྒྱ་ནག་གཞུང་གཉེར་ཉིན་རེའི་ཚགས་པར་དང་གོ་ལའི་དུས་བབ། རྒྱ་ནག་གི་གུང་ཆིན་ཐུན་འམ་གུང་གཞོན་ཚོགས་པ་ཟེར་བ་དེ་དག་གིས་བཏོན་པའི་ཐའེ་ཝན་དང་ཧོང་ཀོང་། བོད། ཤིན་ཅང་བཅས་ཀྱི་ཁ་བྲལ་བ་ལ་འབྲེལ་བ་ཡོད་མཁན་རྣམས་ནི་རྒྱ་ནག་གི་དགྲ་བོ་དང་རྒྱ་ནག་མི་མང་གི་ཚོར་བ་ལ་རྨ་ཁ་བཟོས་པ་ཡིན་ཚུལ་བསྒྲགས་པ་དེ་ཚོ་ཡིན་པ་རེད་འདུག། གཟའ་འཁོར་འདིའི་ནང་ལ་ཨ་མི་རི་ཀའི་ནང་གི་དུས་དེབ་སྐད་གྲགས་ཅན་ཞིག་གིས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ལེགས་བཤད་100་ལྷག་གཅེས་བསྡུས་བྱས་ཡོད་པ་དང་། ཡང་བོད་མི་ཞིག་གིས་ཀྱང་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ལེགས་བཤད་113་བོད་ཡིག་ནང་བསྒྱུར་ཏེ་གློག་རྡུལ་འཕྲུལ་དེབ་བཟོས་འདུག། ཟླ་བ་འདིའི་ཚེས་15་གི་ཉིན་ལ་པྲ་ཌེ་དུས་དེབ་ཀྱི་དྲ་ཚིགས་ངོས་སུ་མིའི་སེམས་སུ་ཟུག་འགྲོ་བའི་༸གོང་ས་ཏཱ་ལའི་བླ་མའི་སྐད་གྲགས་ཆེ་བའི་ལེགས་བཤད་125་ཞེས་གོང་ས་མཆོག་གི་དབྱིན་ཡིག་གི་ལེགས་བཤད་125་ཕྱོགས་བསྒྲིགས་བྱས་སོང་། དེ་ནས་ཡང་བོད་མི་ཞིག་གིས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ལེགས་བཤད་མང་པོ་ཅིག་དབྱིན་ཡིག་ནང་ཡོད་ཀྱང་བོད་ཡིག་ནང་དེ་ཙམ་མང་པོ་མེད་པའི་སྟོང་ཆ་དེ་སྐོང་བའི་ཕྱིར་དུ། གོང་ས་མཆོག་གིས་འཚོ་གནས་དང་བྱམས་བརྩེ། ཁོར་ཡུག་འཕྲོད་བསྟེན་ལ་སོགས་པའི་ཕྱོགས་ཡོངས་ཀྱི་ལེགས་བཤད་113་བོད་ཡིག་ནང་བསྒྱུར་ཏེ་PDF་ཡི་གློག་རྡུལ་འཕྲུལ་དེབ་བཟོས་འདུག། གལ་ཏེ་རྣམ་པ་ཚོ་ལ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ལེགས་བཤད་བོད་ཡིག་ནང་ཡོད་པའི་གློག་རྡུལ་འཕྲུལ་དེབ་འདི་དགོས་ཀྱི་ཡོད་ཚེ། ངོ་དེབ་དྲ་ཚིགས་ཀྱི་ཐོག་ཏུ་ཚེ་བརྟན་བུ་ཁྲི་ཡ་ཞེས་བྲིས་ཏེ། འདིའི་ནང་དུ་བཙལ་བ་ཡིན་ན་རྒྱལ་བའི་ལེགས་བཤད་113་བོད་ཡིག་ནང་བསྒྱུར་མཁན་ལོ་ཙཱ་བ་ཁོང་གིས་གློག་རྡུལ་འཕྲུལ་དེབ་ཕབ་ལེན་བྱེད་སའི་འབྲེལ་ཐག་བཞག་ཡོད་པ་འདི་མནན་པ་ཡིན་ན། རྒྱལ་བའི་ལེགས་བཤད་113་བོད་ཡིག་ནང་བསྒྱུར་ཡོད་པའི་གློག་རྡུལ་འཕྲུལ་དེབ་ཆ་ཚང་བ་ཕབ་ལེན་བྱེད་ཐུབ་པ་དང་ཕན་ཚུན་བརྒྱུད་བསྐུར་བྱ་ཐུབ་ཀྱི་འདུག། དེ་མིན་ཨིན་སི་ཊ་གྷ་རམ་ནང་གི་HH་ཏཱ་ལའི་བླ་མ་ཞེས་པ་འདིའི་རྗེས་འདེད་བྱས་པ་ཡིན་ན་ལེགས་བཤད་ཀྱི་པར་རིས་རྣམས་རིམ་པ་ལྟར་འཇོག་གི་འདུག་ལ། ལེགས་བཤད་གསར་བ་བསྒྱུར་བ་རྣམས་ཀྱང་འབྱོར་ཐུབ་ཀྱི་འདུག། འཛམ་གླིང་ས་ཆ་གང་སར་གནས་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་དུ་སོ་སོའི་གནས་སའི་རིག་གནས་དང་ཁོར་ཡུག་སྐད་ཡིག་གཞས་སྣ་ལ་སོགས་པའི་ཐད་ནས་ཡུ་ཊུབ་བརྒྱུད་ལམ་གྱི་བརྙན་པར་ཟིན་ཐོ་བཟོ་མཁན་མང་པོ་ཡོད་པ་ནང་བཞིན། བོད་པའི་བརྙན་པར་ཟིན་ཐོ་བ་ཚང་མ་ཕྱོགས་གཅིག་ལ་འཛོམས་སའི་ཊིབ་ཊུབ་ཞེས་པའི་དྲ་ཚིགས་གསར་བ་ཞིག་སྒོ་འབྱེད་བྱས་སོང་། TibTube.com་ཞེས་པའི་དྲ་ཚིགས་འདིའི་ནང་དུ་བོད་མི་བརྙན་པར་ཟིན་ཐོ་བ་རྣམས་ཀྱི་བརྙན་པར་ཁ་བྱང་དང་བརྙན་པར་ཕྱོགས་བསྒྲིགས། ཁྱོད་རང་ཡུ་ཊུབ་བརྒྱུད་ལམ་ལ་སོང་ནས་རེ་རེ་བཞིན་འཚོལ་མི་དགོས་པར། ཁ་ཐུག་དྲ་ཚིགས་འདིའི་ནང་ནས་བོད་མི་བརྙན་པར་ཟིན་ཐོ་བ་ཚོའི་བརྙན་པར་ཆ་ཚང་ལ་གཟིགས་ཐུབ་ཀྱི་འདུག། བཙན་བྱོལ་བོད་མིའི་ཁྲོད་ཀྱི་བརྙན་པར་ཟིན་ཐོ་བ་ཚང་མ་ཕྱོགས་གཅིག་ལ་འཛོམས་སའི་ཊིབ་ཊུབ་ཞེས་པའི་དྲ་ཚིགས་འདི་གསར་འཛུགས་གནང་མཁན་གྱི་ཁོངས་བསྟན་འཛིན་རྒྱལ་མཚན་ལགས་ཀྱིས་དྲ་སྣང་གི་བོད་ལ་དྲ་ཚིགས་འདིའི་སྐོར་ནས་ངོ་སྤྲོད་གནང་དོན། གཙོ་བོ་དེ་ག་རེ་ལབ་ན། ཡུ་ཊུབ་ནང་ལ་ང་ཚོས་ཀྱི་ཡུ་ཊུབ་ཀྱི་ད་འདི་མཚོ་འདྲ་བོ་ཆགས་ཀྱི་འདུག་མཐའ་ཡི་རྒྱ་མཚོ་ནང་བཞིན་དཔེ་ཆེན་པོ་རེད་བ། འདིའི་ནང་ལོགས་ལ་བརྙན་ཐུང་བླུག་དུས་སྐབས་སུ་ལ་ང་ཚོས་ཀྱི་བོད་པའི་བརྙན་ཐུང་འདི་ཨ་ནི་མར་ཐིམ་འགྲོ་བ་ཡལ་འགྲོ་བ་ནང་བཞིན་དཔེ་ད་ཁ་ཤས་ཁ་ཤས་མ་ཞིག་མདུན་ལ་ཐོན་ཐུབ་མ་རེད་རོ། སོང་ཙང་ང་ཚོས་ཀྱི་ད་ལྟ་ཊིབ་ཊུབ་བཟོས་འདི་ང་ཚོས་ཀྱི་བོད་པའི་གི་ད་བརྙན་ཐུང་བཟོ་མཁན་ད་རབ་དང་རིམ་པ་དཔེ་མང་པོ་ཆགས་ཡོད་རེད་བ། འདི་ཚོ་ག་ལེ་ག་ལེ་ཚུར་འཁྱེར་ནས་ཨ་ནི་ཊིབ་ཊུབ་དང་དྲ་ཚིགས་འདི་གི་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་ལྟ་ཡ་ཡོད་པ་བྱས། འདི་གི་དྲ་ཚིགས་འདི་གི་ནང་ལོགས་ལ་བོད་པ་རང་གི་བརྙན་ཐུང་བཟོ་མཁན་མ་གཏོགས་གཞན་པ་མེད་པ་དེ་འདྲའི་ཅིག་གི་ད་ཁོར་ཡུག་བསྐྲུན་ཐུབ་ཡའི་ཆེད་དུ་ང་ཚོས་ཀྱི་ད་ལྟ་ཊིབ་ཊུབ་ལབ་ཡ་འདི་བཟོས་རེད་རོ། ཨ་ནི་གཉིས་པ་དེ་ལ་རྒན་གོག་དང་ཨ་ནི་ཅིག་གི་ད་ཡི་གེ་བྲིས་མ་ཤེས་མཁན་ཀློག་མ་ཤེས་མཁན་དེ་ཚོ་ཆེད་དུ་དམིགས་བསལ་གྱི་ཨ་ནི་ཅིག་གི་ཊི་ཝི་ནང་ལོགས་ལ་འདུག་བརྙན་འཕྲིན་ནང་ལོགས་ལ་འདུག་བལྟས་པ་ཡིན་ན་བོད་པའི་གི་བརྙན་ཐུང་བཟོ་མཁན་རྐྱང་རྐྱང་འདུག་ཅིག་སྒྲོམ་གཞི་འདྲ་བོ་ཅིག་ང་ཚོས་གི་བཟོ་བའི་སྐད་ཆ་རེད་རོ། ད་མ་འོངས་པ་ཡང་ང་ཚོ་འཆར་གཞི་གཞན་པ་ཡོད་རོ། ལྟད་མོ་ལྟ་གི་རོ། ནེཊ་ཕི་ལིག་སི་དང་པ་རའིམ་བི་ཌི་ཡོ་དང་ཛི་དང་སོ་ནི་ལིབ་དང་འོ་དེ་འདྲའི་འདྲ་བོ་ཅིག་གི་ད་མ་འོངས་པའི་ང་ཚོ་གི་བི་ཞན་ལབ་རོ། ཐག་རིང་གི་དམིགས་ཡུལ་འདི་ཨ་ནི་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཐེངས་འདིར་ང་ཚོས་བོད་ཀྱི་ན་གཞོན་གླུ་གཞས་སྒྱུ་རྩལ་བ་སོ་ཏྲ་ལགས་ཀྱིས་བཏང་བའི་གཞས་ཤིག་ལ་མཉམ་དུ་ཉན། ཚན་རྗེས་མར་ང་ཚོ་བསྐྱར་དུ་མཇལ་ཡོང་།